बोलना। जोर से, एक, दो, तीन। ཆ་ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་ཡི་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། Guys, finally དེ་འདུག་ཕྱིན་ནང་ལ་སླེབས་ཚར་ཡིན་ལས། དགོན་པ་མཇལ་ནི་རོ། ཨ་ནི་ད་ད་ལྟ་ཉིན་གུང་གི་ཆུ་ཚོད་12་ཕྱེད་ཀ་རེད་ཤག good, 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 good ལས་ཇོ། དོན་མ་རྣམ་པ་ཚོ་དགོངས་དག་ད་དེ་ཉིན་གུང་གི་ཁ་ལག་འདུག་ཕྱིན་རེ་ཌི་བྱེད་ཀྱི་འདུག་ད་ད་ལྟ་བསོད་ནམས་པི་ནས་ཏིས་ཅིག་ད་ལྟ་ཕར་ཤ་ཞིག་ཉོ་འགྲོ་སོང་། ང་ཚོ་གི་ཁ་ཟས་ལུག་ཤ་ལྔ་ཡ་རེད་ཡོ། ལུག་ཤ་ལྔ་ནས་ནི་ཁོ་ལེན་ག་ཤོག་ས། འོ་འདི་གི་བསོད་ནམས་དེ་རིང་སྦག་སྦག་བཏང་འགྲོ་གི་ས། འགྲོ་རེད་ལས། བསོད་ནམས་སྦག་སྦག་བཏང་འགྲོ་རེད། ད་ང་ཚོ་དེ་ཁ་ལག་ཟ་ཡ་ཡིན་ལས། དེ་དེ་རིང་ཉང་རེད་ཅེས་བོ་ནི་རྒྱ་ཚ་ཡིན། ད་རྣམ་པ་ཚོ་དེ་ཅེ་ལེ་རེད། ཕ་ཡི་ཕག་ཤ་རེད། འདི་ང་ཚོའི་ཅིང་རེད། འཇོག་པོ་རེད། ཨ་མ་ཡི་སུབ་སྟོན་གི་འདུག་ད་དེ་རིང་ཨ་ཕ་ཁ་ལག་ག་རེ་ང་ཚོ། དེ་རིང་པགས་དང་ཤ། པགས་དང་ཤ་མ་ཟ་ཡ་མ་རེད། ཚེ་བ་གཅིག་ལ། ཚེ་བ་གཅིག་ལ། ག་ཅི། ཁ་ལག་ཧ། ཁ་ལག་པགས་དང་ཤ་གཅིག་པོ་རེད་ཨ་ཕ། ཚེ་བ་གཅིག་ལ་དེ་ཡན་རྒྱ་དེ་ཡན་བོད་ལ་ད་ཡན་འདྲ་ཟ་བོ་རོ་ཁ་ལག ओए अर्जुन, आज खाना ये खाना है, चावल चुवल नहीं है, ठीक है ना? सतुआ खाना है। རེད། ད་དེ་རིང་ཁ་ལག་ང་ཚོ་པགས་དང་འདི་རེད། ད་ཨ་ཕ་མང་པོ་ཟ་ཡ་ཡོད་མ་རེད་ད་ཡང་། ད་བསྡད་འདུག་ཨ་ཕ་ཕག་ཤ་བཏགས་ད། ཡ་ཡ་རྣམ་པ་ཚོ། ཨ་འདི་ཨར་ཇུན་བྷའི་चल आ जाओ खाना खा के। ཨ་ནི་ཁ་ལག་ཟ་བོ་རོ། ཡ་ཡ། རྣམ་པ་ཚོ་ད་ལྟ་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལའིཀ་ཤེར་འདི་ལའིཀ་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། མཆན་རྒྱག་མཁན་འཕྲོ་ན་མཆན་རྒྱག་རོགས་གྱིས། རྒྱབ་སྐྱོར་འདི་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཁྱེད་རང་ཚོས་རྒྱབ་སྐྱོར་བྱེད་ཙང་ང་ལ་མོ་ཊི་ཝེཊ་སླེབས་ཀྱི་ཡོད་རེད། མོ་ཊི་ཝེཊ་སླེབས་ཙང་ངས་བི་ལོག་བཟོ་གི་ཡོད་རེད། བི་ལོག་བཟོ་ཡས་འདི་ངས་ག་རེ་དུས་ཚོད་སྟོན་གྱི་ཡོད་རེད། དུས་ཚོད་སྟོན་ཡས་འདི་ཁྱེད་རང་ཚོ་ལ་ང་ཨེན་ཊར་ཊེན་མེན་ཊི་བྱ་ཡས་ཆེད་དུ་རེད། ང་རང་ཡང་ཨེན་ཊར་ཊེན་མེན་ཊི་བྱ་ཡས་ཆེད་དུ་རེད། འདི་ཡང་རི་མེམ་བར་ཅིག་རེད། རེད་མ་རེད། འདྲ་བོ་ལ་སོང་ཡ། ཨོ་ཁེ། ཨ་ནི་ཁ་ལག་ཟ་བ་ར་ཉིན་གུང་། ཡ་ཡ། སུབ་བྱས་ད་རིང་ཡ། ལོ་གསར་ཚེས་པ་གཅིག་ལ། ཨ་འདི། པགས་འདི་ད་རིང་ཚང་མ་ལོག་ལོག་མ་ད། ཧ་ཡང་གཅིག་ནང་ཚང་མ་མཉམ་དུ། མུ་ལ་ཟ་ཡ་རེད་ཆེ་དེ། དེ་རིང་ཉིན་གུང་ཁ་ལག་ད། འདི་ག་རེ་ཨར་ཇུན། तुम सूप पिएगा? नहीं पिएगा। सूप पियो। नहीं। तेरे नाम में वो प्राइस है। ཡ། इसको आता यहाँ दे चिप पियो को तो। ཁང་ཤ་ས་ཆ། ཡ་ཨ་མ་ལ། ཁ་ཟས་ཐུག་ཏུ། ད་ད་ང་ཚོ་གཞིས་ཆགས་ཕོ་གསར་གྱི་ཕ་ཡུལ་མ་ནི་ནང་ལ་པར་ཊི་ཚོགས་ཡོད་ཡ། ག་དུས་ན་ན། སྤྱི་ཟླ་3་པ་ནང་ལོགས་ལ་ང་རང་ཚོ་གི་ས་སྐྱ་གི་གོང་འོག་བཅས་ཀྱི་དགུང་ལོ་80་ལ་ཕེབས་པའི་གི་ད་རྟེན་འབྲེལ་འདྲ་བོ་བྱས་ནས་ང་ཚོ་གཞིས་ཆགས་ཀྱི་ཅིག་ཕུཊ་བོལ་ཅིག་གོ་སྒྲིག་ཅིག་བྱས་ཡོད་ར། ད་འདི་ལ་སློང་རྒྱག་ན་ནི་དེང་སང་དུས་ཚོད་ལ་ཡང་མགྱོགས་ཚོགས་འགྲོ་ཅིག་ཡོད་ཙང་། ད་ད་རེས་ཉི་མ་གཉིས་ཀྱི་ཨོར་ག་ནའི་ཛར་འདི་ང་ཚོའི་གི་རྩེད་མོ་ཚོགས་རིགས་ཀྱི་འོན་ཏེ་འགན་འཁྱེར་ནས་ཁོ་ད་མི་མང་ལ་རྩེད་མོ་རྩེ་བྱས་རོ། ཨ་ནི་ཁ་ལག་དང་སྤྲད་དང་པུ་ར་རྩེད་མོ་ཚོགས་རིགས་ཁོ་རང་གི་འགན་འཁྱེར་བྱས་རོ། ཨ་ནི་རྟ་རྩེ་མཁན་དང་རྩེད་མོ་རྩེ་མཁན་ད་ཚོ་ག་རེ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཅིག་ད་ག་ལ་བ་ད། སྟོང་པ་འགྲོ་མེད་བྱས་ནས་ཡག་པོ་འགྲོ་རྒྱུ་རག་འོ་ར་བྱས་ཙང་འོ་འདི་སིས་ཊམ་འདི་སྙིང་རྗེ་མོ་མཐོང་ཙང་ད་རེས་རེད། ངས་རྣམ་པ་ཚོ་གལ་སྲིད་ང་འགྲོ་ཐུབ་ན་ངས་རྣམ་པ་ཚོ་ལ་སྟོན་དགོས་ར། ང་ད་ལྟ་འགྲོ་ཞེ་ར་རྩེ་ཤིང་མེའོ། ངས་ད་རྩེ་མ་ཤེས་ནང་ལ་བསྡད་དེ་ལྟད་མོ་ལྟ་འདུག་དེ་ཨ་ནི་མ་ནི་མ་འགྲོ་དེ་ཅིག་འཁྱམ་བྱ་འགྲོ་གཏོང་། ལོ་གསར་འཛིན་གྲྭ་རེད། ཡིན་ནའི་སྐྱིད་པོ་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཤ་སྤྲོད་ང་ལ། དེ་དུས་དེ་ཤ་ཁུ་ཤ་ལ་ཐིམ་ཡོད་དེ། ཤ་ཁུ་ཤ་ལ་ཐིམ་ན་ཡོན་ཏན་འདི་ཡོད་རེད་ལེ། ད་འདི་འདི་པུ་ར་ཡོད་ར་སུབ་པུ་ར་འཛུལ་ཚར་ད། ཨ་ཅུ་ཡི་ཅེ་ཡི་ཅེ། ཁོང་ཚོ་དེ། ཁོ་ཉ་སྙིང་རྗེ་དགོན་པ་ལ་ཐེ་ཚེ་འཁྲབ་སོ། ཁ་ལག་ཟ་ཡོད་མ་རེད་ད་ཟ་རེད། ཨ་མ་ཁོ་རྡོ་རྗེ་ཡོད། ཁོ་ལག་པ་ཡང་བཀྲུས་ཐེ་ཡོད་མ་རེད། ཡང་ཁོ་གཉིས་དཀྱིལ་ལ་ལག་པ་བཀྲུས། ཡ་ཡང་སྟོན། Hello ji, finally that we are done in lunch ལས་ཅོ་ད་རིང་ཟ་མ་གོ་དེ་རིང་ཟ་ཡིན་ལ་འབྲས་དང་ཤ་མར་དང་དེ་རིང་ཤ་དང་རྩམ་པ་རེད་ལས་ཅེ་དཀོན་མཆོག་གསུམ། ཤ་དང་པགས་པགས་ལ་ནི་རྩམ་པ་རོ་ཨ་ནི་ཨ་མ་ནི་འདྲ་བོ་པེ་ལེ། འདི་དང་མཉམ་དུ་ངེད་ཀྱི་དེ་རིང་one and chief guest Olivia Pande family Pande ལ། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་ལ་ཧེ་པི་ལོ་གསར། ཨ་བ་ཕེ་མི་ལི་ངོས་ནས། ཕན་བདེ་ཕེ་མི་ལི་ངོས་ནས། ཞུ་གན་ཕེ་མི་ལི་ངོས་ནས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ད་ད་ད། བཀྲ་ཤིས་བདེ་ལེགས། ཕྱེ་མ་ཟ་དེ་ཡོད། ད་ལྟ་དེ་ཕྱེ་མ་ཡིན་ནས་ཇོ་མ་འབྲས་སིལ་ཟ་དེ་འབྲས་སིལ། ད་ཕ་གི་ལ་ཁོང་ཚོ་འབྲས་སིལ་ཟ། ད་ང་ཚོ་ཞོགས་ཀས་འབྲས་སིལ་ཟ་ཚར། ད་འབྲས་སིལ་ལྟར་པུ་ར་བྱེད་ཚར་ད། འོ་ལགས་སོ། དེ་ཆོས་རྒྱལ་སྟོན་དང་ཆོས་རྒྱལ། ཆོས་ཤེས་རབ་སྟོན་དང་། ཨོ་ཆོས་རྒྱལ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་རིང་ཡ་ཡ་རྣམ་པ་ཚོ་ཨ་འདས་ཉིན་གུང་ག་ལ་འདུག་ཚ་ཟེར་ར། ད་ང་དེ་རིང་ཤ་ད་ཞུ་ས་ཡིན་ར། ཨ་མ་ད་ད་ལྟ་གང་ཞིག་ད་ད་ལྟ་ང་འགོ་ཚུགས་གོ་མ་རེད། ད་ད་ང་ཚོ་ད་ལྟ་མ་ནི་ལ་ང་ཧོལ་ལ་པར་ཊི་ཡོད་ལ་སོ། ད་རྣམ་པ་ཚོ་ག་རེ་ཆགས་ཀྱི་ཡོད་མེད་འགོ་ཚུགས་གོ་མ་ཡིན་ན་ཅི་ད་ང་ལྟ་བཙལ་དེ་འདྲ་དགའ་བོ་ད་མེད་རོ། ཕིར་བི་རྣམ་པ་ཚོ་ཆེད་དུ་ང་ཕར་འགྲོ་ཡིན། བི་ཌིའོ་ཀེབ་ཅར་བྱེད་ཐུབ་ཐུབ་བྱེད་ཀྱི་རོ། ག་རེ་ཆགས་ཀྱི་འདུག་ག་འདྲ་རྩེད་མོ་རྩེ་གི་འདུག Okay, let's see. Hope for the best. ཨ་འདི་ཤ་ཕྱེད་ཀ་ལྟར་ཚང་ཡིན་ལེ། ལྕེ་ལེ་དེ་ཆེ། ལྕེ་ལེ་དེ་ཞིམ་པོ་འདུག་འདི་ཡང་ཞིམ་པོ་འདུག་རྣམ་པ་ཚོ་ཊ་རའི་བྱེད་ཡ་ལོ། ངེད་ཀྱི་བི་ལོག་ལྟ་མཁན་ཡིན་ན་གལ་སྲིད་དེ་དེ་ཨ་མ་ག་འདྲ་བཟོས་རེད། ཤ་ཁུ་ཤ་ལ་ཐིམ་པ། ཤ་ཁུ་ཤ་ལ་ཐིམ་ན་རོ། ཨ་ནི་ཤ་ཁུ་ཤ་ལ་ཐིམ་སྐྱོ་འགྲོ་ཊེསི་ཊི་ཡོད་རེད་ལེ། རྣམ་པ་ཚོ་ཆེ། ཨ་ནི་དེ་ཕག་པ་དེ་ཨའུ་པེ་པེ། ཡ་ཡ་རྣམ་པ་ཚོ་ཨ་ནི་ཨོ་ཁ་ད་ནན་སྟོན་གྱི་འདུག་ཅིག་གོ། ཨོ་ཀེ། ཨ་ནི་ཉིན་གུང་གི་ད་ལྟ་ཆུ་ཚོད་ག་ཚོད་རེད་ཤག टाइम कितना हो गया अर्जुन, देखना। 1:30 बज गया। 1:30 बज गया। 1 बज गया सर। 1 बज गया। Good evening ཆ་ཚང་གཅིག་ག་ཚང་མ་བཀྲ་ཤིས་བདེ་ལེགས། རྒན་པ་ལ་སྐུ་མདུན་དང་ཆུང་བ་ལ། ལོ་སྟོབས་དཀར་གཏོང་ཁྱོད་ཚང་མ་བདེ་བོ་ཡིན་གྱི་རོ། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལ། ཨོ་ཀེ། ཨ་ནི་སྟོན་རོ། ཡ་ཡ་ཚེ་རིང་། འདུག་ཕྱིན་ནས་མ་ནི་ལ་ང་འགྲོ་འདོད་ཡོད། རྣམ་པ་ཚོ་སྟོན་རོ། ང་ཚོ་གཞིས་ཆགས་ཀྱི་ག་རེ་ག་རེ་བྱེད་ཀྱི་འདུག་ལྟད་མོ་འདྲ་བོ་ག་རེ་བྱེད་ཀྱི་འདུག་ལྟད་མོ་འདྲ་བོ་སྟོན་རོ། མི་ཞེ་དྲག་ད་སླེབས་མི་འདུག་ཡ་སྙིང་རྗེ་ད། རྣམ་པ་ཚོ་རྒྱབ་སྐྱོར་བྱེད་ག་སླེབས་དེ་གལ་ཆེན་པོ་རེད་ད། ད་ལྟ་གཞིས་ཆགས་ཀྱི་ཕན་ས་གོ་རོ། ད་ཡིན་ན་ངས་རྣམ་པ་ཚོ་སྟོན་རོ། དེ་རྨོ་མོ་གཉིས་བསྡད་ཤིག་དེ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། མ་ཎི་འདྲེན་དེ་ས་ད། རྣམ་པ་ཚོ་སྟོན་རོ། དེ་པཱ་ལགས་སྟོན། པཱ་ལགས་བསྡད་ས་ར་མ་ཟེར། པ་ཙེ་ས། དེ་བ་དེ་དེ་དོ་དེ་དེ། དེ། ཝའོ་དེ། ད་མོ་རང་གི་ཤིཊ་པུ་ར་ཉོས་ཤིག་ད། ཧའུ་སི་ཕུལ་ཐེབས་འགྲོ་ཡོད་ལེ། ཧའུ་སི་ཕུལ་ཐེབས་འགྲོ་ཡོད་ས། ཝའོ་སིང་ལང་ད་དེ་ཞལ་འདེབས་སྤྲད་རོགས་ཡ། ཞལ་འདེབས་སྤྲད་རེད་ས། ཡ་དེ་རྩེད་མོ་ཚེ་རིང་གི་གེའུ་རེ་བྱེད་ཡོད་རེད། དེ་ཁྲི་ལི་ལ་དོ་དེ། དེ། དེ། མེད་ན་བོ་ནི་འགྲོ་རྒྱ་ཡིན་མེད། དེ་ད་ད་མོ་རང་རེད། ང་ཚོ་གཞིས་ཆགས་ཀྱི་འགོ་ཁྲིད་རྩེད་མོ་ཚེ་རིང་གི་འགོ་ཁྲིད་གཅིག་རོ། འགན་འཁྱེར་མཁན་གཅིག་མོ་རང་རེད། དགོང་དག་སང་ཉིན་སིང་ལ་ཡ་རོ། སང་ཉིན་སྟོན་མ་ད་སང་ཉིན་སང་ཉིན་ཡང་ཏིས་ཅིག་སིང་ལ་ཡ་རོ། ད་རེས་ཚེས་5་ལ་ཝེ་ལེན་ཊའིན་པར་ཊི་ཡོད་ད་ཁྱེད་རང་། གོ་ལ། གྱི་ན། མཚན་ཚོགས། ད་དེ་ད་སང་ཉིན་ག་ཅིག་དེ་ད་ན་ལ་ཡ་མ་རེད། ད་ད་ན་སང་ཉིན་དེ་སང་ཉིན་བཞག་ཡ་རེད། ད་ད་དེ་དགོང་དག་འཁྲབ་ཡ་ད་སང་ཉིན་ན་ན་གི་ས་ཉག་རེད་ཆེ། ད་ནི་མི་ཞེ་དྲག་སླེབས་མི་འདུག་ད་ཕོ་གསར་ཞེ་དྲག་མི་འདུག་ད་ད་ད་འདུག་དེ་སྟོང་ཐིག་རེ་རེད་ཞེ་ན་དགོང་དག་ཆ་རོ་ཡང་འདི་པུ་ར་དག་དག་ཆགས་རེད་ད་ཡོ། དེ་ཁོ་རང་ས་པ་ནི་སྦེང་ལོར་ནས་སླེབས་རེད་ད། ལྟ་ཙེ་ག་ཁོང་ཚོ་གསུམ་པས་སྦེང་ལོར་ལྟ་ཙེ་ས་ར་འོང་མི་འདུག་ཨ་ནི་བོ། ད་ད་ལྟ་ཙེ་ར་མ་སོ། ད་དེ་ཙེ་རེད་ད། ཁོང་ཚོ་གསུམ། དེ་ལྟ་ཙེ་དེ་དེ། དེ་ཁོང་ཚོ་གསུམ། དུས་ག་ཚོད་ས་བོ་རེད། དེ་ལོ་གསར་ཚེ་ངེ། ཨོ་ཀེམ་ར་བེག་དུ་ཇོར་རོ་མོ། ཡ་ཡ་དེ་ད་དེ་རེད། ད་ལོ་གསར་གི་ཡོད་ན་མེད་ན་ད་རང་རེད། གཞན་པ་ཡོད་མ་རེད། ད་དེ་ང་ཚོ་མི་རྙིང་པ་དེ་དོ། དེ་དེ་བ་དེ་བ། བཀྲ་ཤིས་བདེ་ལེགས་པཱ་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དེ་ད་ལོ་གསར་སིང་ལ་འགྲོ་བྱེད་དེ། རྣམ་ཚོ་སྟོན་འོང་རོ། ད་དེ་ཕོ་གསར་དེ་ཚོ་རེད། ད་རྒྱབ་སྐྱོར་བྱེད་འོར་ད་ཁོང་ཚོ་དེ་དོ། དེ་མེ་རེཇ་མེ་རེཇ་བརྩི་འོར་ད། ཁོ་རང་ཡང་ལྟ་ཙ་ལྟ་ཙ་ལེན་པ། ཝེ། ལྟ་ཙ་ལེན་པ། ཨོ་ལེ། ཁོ་རང་འགན་འཁྱེར་མཁན་གཅིག་རེད། སྙིང་རྗེ། རྒྱབ་སྐྱོར་བྱེད་འོར་ད་དེ། ཨོ་ནེ་འོར་ད། ག་ཚོད་དང་པོ་ག་ཚོད་ལེན་ཝེ། ཁོང་15་15་དུས་ཡོད་ལ་ད་ང་ཚོ་གཞིས་ཆགས་ཕོ་གསར་མ་རྩ་ལོང་མ་སོང་ལ། ད་ནི་རྒྱབ་སྐྱོར་བྱེད་དེ་ང་ཚོ་ལས་འགན་རེད། ད་རྒྱབ་སྐྱོར་བྱེད་ད་དེ་རྒྱབ་སྐྱོར་བྱེད་འོར་ད། འོ་ནེ་འོར་ད། འོ་ནེ་འོར་ད། རེད་མ་རེད། རྩེད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་ཁོ་རང་རེད་ད། འོ་ནེ་འོར་ད་འགན་འཁྱེར་འོར་ཨེ་པི་རི་ཤི་ཨེཊ་བྱེད་འོར་ད། ངས་ཁྱོད་ཚོ་ལ་འོ་ནེ་འོར་ད། ཨེ་པི་རི་ཤི་ཨེཊ་ཡོད་ད། འོ་ནེ་འོར་ད་རླུང་རྟ་ཡག་འཕར་གི་རེད། ཅོ་ལ་བ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་ཧེ་པི་ལོ་གསར། ཧེ་པི་ལོ་གསར། ཨ་ཁུ་ང་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་དུས་ཡག་པོ་གསར་མ་ཤི། སྤྱི་ཟླ་3་པ་རིང་ལ་ང་ཚོ་གཞིས་ཆགས་ལ་ཡོད་ད། ཨི་ཝེན་ཆེན་པོ་ཅིག་ཡོད་ད། རྣམ་པ་ཚོ་མཐོང་གི་རེད་ད། ལོག་ནང་ལོགས་ལ་ཨི་ཝེན་ཆེན་པོ་ཅིག་ཡོད་ད། ཨ་ལས་སྤྱི་ཟླ་3་པ་ནང་ལོགས་ལ། སིང་ལ་རེད་ལས་དེ་ཁོ་རང་ད་དཀོན་མཆོག་གསུམ། ང་ཚོ་ཀུ་རོ་ལ་གི་ཡོད་ན་མེད་ན་ཇོ་རུ་མོ་ཡིན་མ་རོ་ཡ། Subscribe, like, share, bro. ཡ་ཡ་རྣམ་པ་ཚོ། ཨོ་ཁེ། ད་ངས་རྣམ་པ་ཚོ་སྟོན་སོང་ཡ། ང་ཚོ་གཞིས་ཆགས་ཀྱི་ཏིས་ཅི། འགྲོ་སོང་འགྲོ་ལ་ད་ལྟ་མི་ཞེ་དྲག་སླེབས་མི་འདུག་ཡོ། ད་ལྟ་མི་ཉུང་ཉུང་ཞིག་རེད་ཤག अभी मॉल गरम नहीं हुआ है अभी। अभी मॉल गरम नहीं हुआ है। अभी मॉल गरम नहीं हुआ। ད་ཁོ་རང་ཡང་དེ་ཡང་ཁོ་ཡང་ཞལ་འདེབས་རྒྱག་སླེབས་འོ་རེད་ཡང་དེ་གཞིས་ཆགས་ལ། ཌོ་ནེ་ཤན་ག་ཚོད་སྤྲད། ཨོ་དེ་ལ་ས་དེ་ཧའུ་སི་ཕུལ་རྒྱག་ཚོ་ཆེ། དཀོན་མཆོག་གསུམ། ད་འདི་ཞལ་འདེབས་ཡིན་གྱི་རེད་ཕ་ཡིན་ན་དྲག་ཤོས་ན་ཧའུ་སི་ཕུལ་དེ། ཧའུ་སི་ཕུལ་ཞལ་འདེབས་ཡིན་གྱི་རེད་ལས་ཇོ་རོང་པོ། ཅི་ལྟ་དེ་ཕུལ་ཀ་མ་ཡིན་རེད་ད་རང་ཁོ་རང་། པ་རྒྱའུ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཤེ། པཱ་ལགས་རྒྱབ་སྐྱོར་བྱེད་འོར་ད་གཅེན་མོ་ཚོ་རིགས་ལ་རྒྱབ་སྐྱོར་བྱེད་འོར་ད་འདི་པུ་ར་རྒྱབ་སྐྱོར་རྣམ་པ་རེད་ད། དངོས་གནས་འོ་རང་། ཁ་ལག་བཟོས་ནང་བཟོས། ཡ་རྣམ་པ་ཚོ་ཨ་ནི་དེ་འདྲའི་འགྲོ་འདུག་གཞིས་ཆགས་ཀྱི་ཨབ་ཌེ་ཊི་འདུག་ཨ་ནི་ད་མ་རེད་རྣམ་པ་ཚོ་ཁ་ཤས་ཡང་སྐད་ཆ་དྲིས་འདུག་གཞིས་ཆགས་ཀྱི་ཏི་ཞིག་རྒྱབ་ལ་འདུག་འདི་གི་ཡང་རྣམ་པ་ཚོ་ངས་སྟོན་གོ་ར་ད་དཀའ་ལས་རྒྱག་གོ་ར་ད། ཡ་རྣམ་པ་ཚོ་ཨ་ནི་ད་ལྟ་སྒང་དེ་ལ་ཏི་ཞིག་འདུག་རྩེད་མོ་རྩེ་མཁན་རོ། ཁོང་ཚོ་འགྲམ་ལ་ལྟ་རོགས་ངས་ག་རེ་བྱེད་ཀྱི་འདུག་མ་རེད། ཨ་ནི་ག་འདྲའི་འགྲོ་ཞིག་འདུག་ད་སྤྱི་བཏང་ལོ་གསར་ལ་ནི་ལྟ་ཆོག་རེད་དོ། ད་ལྟ་ཆོག་མེད་ན་ནི་ཚ་དོ། ད་ལོ་གསར་ལ་ནི་འདི་འགྲོ་ཞིག་རེད་དོ། མ་རེད་གཞན་པ་བྱེད་མཁན་མི་འདུག་ད་དགོང་དག་ཆགས་རོགས་ཡང་ཝའིབ་ཅན་ཆགས་རེད་ད་ཡོ། དགོང་དག་ཡང་གཞས་འགྲོ་འཁྲབ། སིང་འགྲོ་བླངས་ཅིག་ཡོད་རོགས་ད། ཁ་ལོ་རེད། སྒོར་གཞས་འགྲོ་འཁྲབ་ད་དེ་ཞིག་མི་པུ་ར་དགོང་དག་ཆགས་རོགས་ཨ་ནི་དེ་ཞིག་ཅམ་འགྲོ་ལི་དོ། ཅམ་ལེ་རོགས་ཨ་ནི་དགོང་དག་ཆགས་རོགས་དུས་ཚོད་སུ་ཡིན་ན་ལུང་པ་ག་བ་ཡིན་ན་རོགས་དགོང་དག་ཆགས་རོགས་ཡང་དེ་ཞིག་ཡང་माहौल बदल चुका है ལེ་དོ། आपने क्या किया ལེ་ཇོ། दुनिया बदल गया ལེ་ཇོ། དེ་རེད་ལེ་རྣམ་པ་ཚོ། ད་དེ་དགོང་དག་ཡང་དེ་ལ་གུ་རུབ་ཅིག་འདུག་ད། འདི་གུ་རུབ་འདི་ག་རེ་གུ་རུབ་ཡིན་ན་གང་ཡིན། ད་འདི་ག་རེ་གུ་རུབ་རེད། རྒྱ་མཚོ་རམ་གུ་རུབ་ས། ལས་ཀ་མེད་སྐྱོ་ས། ད་དེ་ལས་དེ་ང་ཚོ་རྩེད་རིགས་ཚོགས་པ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཅིག་རེད་རོ། དུས་ས་གོ་རོ་དེ་ལ། འདི་ཉེ་ལ་ད་ཚང་མ་ཡང་ས་པོར་ཡོད་དང་ཞུ་བྱ་ལ་ད། ཡིན་ནའི་ད་མི་ཏིས་ཅིག་ད་ལོ་ཏིས་ཅིག་གང་ཞིག་ཉུང་བ་འདྲ་བོ་ཅིག་འདུག་སྤྱི་བཏང་ནས་མི་ཞེ་དྲག་མི་འདུག་ཡ་སོ་ཧོལ་སྟོང་པ་རེད་དོ། ད་དགོང་དག་ཆགས་རོགས་ཨ་ནི་ཡང་ཚང་མ་ཏིས་ཅིག་ཏྲ་ཆགས་རོགས་ཡང་མོལ་ཅན་ཆགས་རེད་ཡང་བིལ་ཀུལ་ཚང་མ་རྐུབ་བཀྱག་ལངས་རོགས། ཕར་དེ་ག་ལས་ཇོ། ཡ་ཡ་རྣམ་པ་ཚོ་ཨ་ནི་འདྲ་འདྲ་བོ་རེད་ཤག་ཨོ་ཁེ། ད་ལས་ཀ་ཆགས་འགྲོ་མ་རེད་ནང་ལ་ཏིས་ཅིག་ལས་ཀ་ཡོད། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ཁྱོད་ཚོ་མེད་ན་ང་དེ་ད་ལྟ་དཀའ་ལས་རྒྱག་འོང་མ་རེད་རོ། ཁྱོད་ཚོ་ཡོད་ཙང་ངས་དཀའ་ལས་རྒྱག་འོང་རེད་བྱས་བྱས་དེ་ཟིང་ལངས་འགྲོ་ཡང་། འགྲོ་འོར་དང་ངས་ཀེམ་ར་ཁྱེར་ནས་སོབ་སོབ་བྱས་ནས། ད་ང་ཚོ་གཞིས་ཆགས་ག་ལི་ད་ཡང་ཆུང་ཆུང་བྱས་སྙིང་རྗེ་མོ་རེད་ད། མུ་སུ་མན་ག་ལི་ལབ་རེད་ད་འདི་ལ། འདི་ལ་ག་ལབ་རེད་ང་ཚོ་མུ་སུ་མན་ག་ལི་ལབ་འོར་ད་ངའི་ནང་ཡོད་ཡོད་དེ་ཁ་ཅིག་ན་སྔོན་མ་དུས་ཚོད་ཅིག་ད་ང་ཚོ་ཊའིམ་ལ་རེད་85་86སྐྱེ་རྒྱུ་མི་གུ་རུབ་ཅིག་ཡོད་རོ། ཞུ་ཡོད་རེད་ད་འདི་ནི་པ། ངའི་ནང་བསྡད་འདུག་དེ་ཨ་ཆོས་ཉི་མ། ད་འདི་ནང་འདི་རྒྱ་མཚོ་ནང་ན་ན་ནང་རེད། དེ་ལ་སྤུ་གུ་ག་ཚོད་ཡོད་རེད། དེ་ལ་སྤུ་གུ་གཉིས་གསུམ་ཡོད་རེད། འདི་སྒང་དེ་ལ་ངའོ་རིན་ཆེན་སྤུ་གུ་གཉིས་ཡོད་རེད། འདི་སྒང་དེ་ལ་སྤུ་གུ་བདུན་བརྒྱད་ཡོད་རེད། དེ་ལ་སྤུ་གུ་ལ་ནི་བུ་མོ་རེད་རོ། སྤུ་གུ་ཡོད་རེད། དེ་ལ་སྤུ་གུ་གཉིས་ཡོད་རེད། འདི་ཁོ་ད་ཏིས་ད་ང་ཚོ་ལ་ཏིས་ཆུང་བ་འདི་ཊེབ་འདི་ལ་རོ། འདི་དུས་ཚོད་དེ་ལ་རོ། སྤུ་གུ་ཡོད་མང་པོ་ཡོད་རེད་ད་དེ་ལ། འོ་འདི་གི་མུ་སུ་མན་ག་ལི་ལབ་འོར་ད་འདི་ག་ལི་དེ་ལ་ག་རེ། མུ་སུ་མན་ག་ལི་ས་མུ་སུ་མན་ག་ལི་ལབ་ན་ཁ་ཆེ་ལབ་འོར་རོ། ཁ་ཆེ་དེ་ཚོ་ཡང་སྤུ་གུ་མང་པོ་འདུག་འདི་གི་ང་ཚོ་འདི་དུས་ཚོད་འདི་འདི་ག་ལི་གཅིག་པོ་ཅིག་རེད་ད་ཡང་། བ་ག་ལི་དེ་ཚོ་ང་ཞེ་དྲག་ཧ་གོ་མེད་རོ། འདི་ག་ལི་དེ་ལ་མུ་སུ་མན་ག་ལི་ལབ་གི་འདུག་ཨོ་ཁེ་ཡ་ཡ་རྣམ་པ་ཚོ། ང་ཚོ་བེ་ད་བསོད་ནམས་ལི་འདུག་ད། མེ་མདའ་ག་བ་འདུག་ནི། ག་བ་འདུག་མེ་མདའ། འདི། ནང་ལོགས་འཐེན་ས་འདི་ཚོན་མདོག་ག་རེ། ནག་པོ་བྱས། ཨ་ནི་གཞན་པ་ག་རེ། ཐམ་ནེལ་ཐམ་ནེལ། ནག་པོ། རྐུབ་འདི་ནག་པོ་བྱས་ཨ་ནི། ལི་ཝང་། མེ་མདའ་བཙོང་མཁན་ག་བ་འདུག་སུ་བཙོང་གི་འདུག་རང་ངོ་། ཡ་ཡ་རྣམ་པ་ཚོ། ཁོ་རྙོག་དྲ་བཤད་ཨ་མ། ཨོ་ཕའི་ནལ་ལི་དེ་ད་དེ་འདུག་ཅིག་དགོང་དག་གི་ད་དེ་ང་ཚོ་ཕའི་ནལ་ཕོ་ཊོ་ འོ་ལེ་འདྲེ་རྣམ་པ་ཚོ་དེ། ད་ང་ཤིར་གཅིག་ལྟོ་ཡོང་པ་ཤིར་གསུམ། ཨ་ཕ་ཡོད་རེད། དེ་ཨ་ཕ་ཨིན་ཇོ་ཆུ་བོར་དང་། འདི་བྱས་དེ་ང་ཚོ་ས་གནས་ཉི་མའི་སློབ་གྲྭའི་གི་ཨ་ནི་ཕ་མ་ཡོད་ར་ཕ་མ་དམིགས་བསལ་པཱ་ལགས་པཱ་ལགས་རྣམ་པ་ཚོ་ རྣམ་པ་ཚོ་ད་དེ་ཨིན་ཇོ་བྱེད་ཀྱི་འདུག་ལེ་འདྲེ། ད་ཐོ་བེར་འདི་ལོ་དེ་རིང་ཡང་ལ་ཚོ་བོར་དང་ཚེ་བ་ ཨ་ནི་ཉིན་སློབ་ཀྱི་ཨ་ནི་ཕ་མའི་ ཡ་ཡ། པཱ་ལགས་རྣམ་པ་ཚང་མ་ཕེབས་རོགས་གནང་ཞུ་ཡིན། ཞལ་ལག་མཆོད་གྲུབ་པ་དང་ང་ཚོ་དེ་སྡིངས་ཆ་ དེ་ཞལ་ལག་ཡོད་ས་ད་དེ་ང་ཞུ་ས་ལ་ཞལ་ལག་འདུག་ལེ། ཨོ་ཀེ། དེ་རྩེད་མོ་ཚོགས་རའི་གི་འགོ་འཛིན་དེ་རེད་འཕྲིན་ལས་ལགས། ཕའི་ནལ་ལི་ད་དེ་ཚ་རོ་འདུག་ལེ། དེ་ད་ཅེག་ཅིག་བོར་དང་ནམ་བར་པུ་ར་ཉན་ནས་སུབ་དོ་འོ་དེ་ཧ་གོ་མར་དང་། ཡིན་ཅིང་ད་ཕའི་ནལ་ཏན་ད་འདི་འདིར་དང་ཧའུ་སི་ཕུལ་རེད་ད་ཡ། ག་ཚོད་འདུག་ད་རེད་དེ། ག་ཚོད། 48, 48, 48, 48, 48, 48, 48, 48 རེད་ད་མོ་ར་རེད་དེ། 73རེད་ལ་སྙིང་རྗེ་དེ་མོ་མཐོང་གི་འདུག་སྙིང་རྗེ། རེད་རེད་རེད། སྙིང་རྗེ། ཝའོ། དཀའ་ལས་ཡོད་ཀྱང་སི་ན་མོ་ཏོ། ཨ་མ། སྙིང་རྗེ་མོ་ངོ་ན་ང་ལྟ་རེ་སི་འདི་རེད་འདི་རེད། ཨ་ཡོ་ཡ་ཅོ་ཡོད་ཅོ་རུང་། Finally guys, དེ་ད་ང་ཚོ་གཞིས་ཆགས་ཀྱི་དེ་དེ་རིང་ཏམ་བུ་ལ་དེ་ཡོད་གྲོགས་ཆེན་པོ་བྱུང་ཟེར་རོ། དཀོན་མཆོག་གསུམ་རྣམ་པ་ཚོ་མཐོང་ཡོད་ཀྱི་ད་ང་ཟ་རུ་ཟ་རུ་བྱེད་པ་ཡོད། ཡིན་ནའི་ཟ་མ་སོང་ལེ། དཀོན་མཆོག་གསུམ་ཕངས་པོ་ཞུ་བྱུང་། ཡིན་ནའི་ད་དེ་རིང་དགོང་དག་གི་ཌིཤ་དོ་ཅོ་མེན་བཟོས་བཞག་ཅེས་ཨ་ཆུང་པ་གི་ཡ་ཡོད་ཞིམ་པོ་བཟོས་ཤིག་གི་དངོས་གནས་འོ་ར་དེ་རིང་ད་དངོས་གནས་འོ་ར་ཨ་ཆུང་གི་དཀའ་ལས་ད་ཡོད་རྒྱག་ཡོད། ད་ཁོང་ཚོ་མེད་ན་ད་ཚར་ད་ང་ཚོ་གཞིས་ཆགས་ལ་ད་ཨ་ཆུང་ཁོང་ཚོ་ཝོ་ལན་ཊར་དེང་སང་དུས་ཚོད་ལ་དེ་འདྲ་བྱེད་མཁན་རང་མ་རོ་ཡ་ཙམ་མ་བྱེད། ཕོ་གསར་གྱི་འདི་རེད་ད་རྩེད་མོ་དགོད་རིགས་ཀྱི་ཚོགས་པ་གི་གཅིག་ཡོད། འོ་འདི་གི་རྣམ་པ་ཚོ། ཐུགས་རྗེ་གནང་། ཨ་ཆུང་ཁྱོད་རང་ལ་རོགས་སེམས་གཏིང་ནས་གལ་སྲིད་ངའི་ཝི་ལོག་ལྟ་ཡོད་ན། དངོས་གནས་ཁོ་རང་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་འདུག་ར། སེམས་ཤུགས་རེད། འདི་ཡང་ང་ཚོ་གཞིས་ཆགས་ཀྱི་ཕོ་གསར་ཆེད་དུ་འགྲོ་གོ་ར། ལས་ཀ་འདི་ཡང་དང་དུ་བླངས་ནས་བྱེད་པ་ལ་ར། འདི་ཡང་བུ་ཆུང་ང་རང་རང་གི་སེམས་ནང་གི་སྐད་ཆ་ཡིན་ར། ཡ་ཡ་རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་སང་ཉིན་ཡང་ང་ཚོ་ཚེས་པ་3པ་ལ་སློབ་གྲྭ་གི་དེ་ཨི་ཝེན་ཊི་ཡོད་རེད། ཨ་ནི་ད་ལྟ་དེ་བཞིན་ང་ཚོ་སི་ཊེ་ཇི་དང་ང་ཚོ་བཟོ་ཡ་རེད་ར། ཨ་ནི་འདི་རྣམ་པ་ཚོ་གི་ཝི་ལོག་དེ་རོ་ནེག་སི་ཊི་ཝི་ལོག་ནང་སླེབས་ཡོད་རོ། ད་ད་རེས་ང་ད་ལྟ་འགྲོ་ཕྱིན་གྲ་སྒྲིག་བྱེད་ཀྱི་ཡོད། ཀོ་མེན་ཚོས། ཀུང་ཨ་ད་ལྟ་ག་རེ། དེ་ཚ་ནི་སློབ་གྲྭ་ཕ་མ་དེ་ཚོ་བསྡད་ལ་སེ། ཕ་མ་བསྡད་ལ་སོ། ཡ་ད་ང་ད་འདི་གྲ་སྒྲིག་བྱེད་དགོས་རོ། ཡ་ང་སང་ཉིན་ག་ཅིག་ཡོད་ད། ཡ་སང་ཉིན་རོ་ང་ཚོ་གཞིས་ཆགས་ཀྱི་ཨན་ཊི་དེ་ཚོ་དང་མནའ་མ་དེ་ཚོ་ཟིང་ལང་གི་རེད་ལེ། ཇོ་རོང་པོ་ཉ་ལ་འགྲོ། དེ་ཁྱོད་རང་ཚོ་ལྟ་ཡ་དྲང་མོ་མ་བྱེད་ཨ། ཡོད་ཡོད་འདྲ་པོ་ད་ངས་ཚོད་ཁྲ་བོ་ད་ཡོད། ཡོད་ཡོད་གྲོགས་ཆེན་པོ་ག་ཅི་ལ་ད། མ་འདྲ་རོགས་བྱས་ཡོད་ཡ་དེ་ཞིག་འོ་འདི། ད་སང་ཉིན་ཡོད་ད་ཡ་རྣམ་པ་ཚོ་ངའི་ཝི་ལོག་ལྟ་མེད་ན་སི་ཊེ་ཊུན་ཨོ་ཁེ། ཚེ་རིང་ཡ་ནི་བཱའི་བཱའི། སང་ཉིན་ཝི་ལོག་ནང་མཇལ་འོ་ར། ཡ་ཡ་ཨོ་ཁེ་བཱའི།